གནས་འདི་སོན་བྷན་ཌ་རི་ཞུ་ཡ་དེ་རེད། གཟིགས་དང་། བྲག་རི་ལ་ཡ་ཁོག་སྟོང་བྲུས་བྱས་ནང་ལོགས་ལ་ཡ་བྲག་ཕུག་བཟོས། དེ་ནང་ལོགས་ལ་ཡ་སྒོམ་རྒྱག་སའི་གི་བྲག་ཕུག་འདྲ་པོ་ཞིག་འདུག་དེའི་ནང་ལོགས་ལ་ཡ་ཡག་པོ་ཞིག་བྱས་བྱས་པ་ཡིན་ན་དེ་འགྲེལ་བཤད་རྒྱག་མཁན་ཅིག་གིས་ག་རེ་ཞུ་གི་འདུག་ཟེར་ཞུས་པ་ཡིན་ན་དེ་སྔགས་ཤིག་བྲིས་ཡོད་རེད་ཟེར་བྱས་ཞུ་གི་འདུག་གཟིགས་ན་ཨ། བྲག་རིའི་སྒང་ལ་ཡ་སྔགས་འདྲ་པོ་ཞིག་མཐོང་གི་འདུག་ཨ། འདི་གནའ་རབས་ཀྱི་སྐད་ཡིག་ཅིག་རེད། འདི་སུས་ཀྱིས་ཀློག་ཤེས་པ་དང་སུས་ཀྱིས་སྐྱོར་ཤེས་པ་ཡིན་ནའི་དེ་ལ་ཡ་བྲག་ཕུག་དེ་གི་ནང་ལོགས་ལ་འོད་ཀྱིས་གསལ་གྱི་མི་འདུག་ཨ། སྒོ་འདྲ་པོ་ཞིག་འདུག་འདི་སྒོ་དེ་ཕྱེ་གི་རེད་ཟེར་བྱས་ཞུ་གི་འདུག་སྒོ་དེ་ཕྱེ་བ་ཡིན་ན་དེའི་ནང་ལོགས་ལ་ཡ་རྒྱལ་པོ་བིམ་བི་སཱར་གྱི་གསེར་དངུལ་ཟངས་ལྕགས་དང་ནོར་བུ་རིན་ཆེན་མང་པོ་ཞིག་ཡོད་རེད་ཟེར་བྱས་ཞུ་གི་འདུག་དེ་བྲག་ཕུག་དེ་ནང་ལོགས་ལ་ཡ་སྒོ་ཆུང་ཆུང་དེའི་ནང་ལོགས་ལ་ཡ་ཞེ་པོ་བྲག་ཕུག་གཏིང་རིང་པོ་ཡོད་རེད་ཟེར་བྱས་ཞུ་གི་འདུག་དེ་སྒོ་འདྲ་པོ་ཞིག་ཕྱེ་གི་འདུག་ཨ་ནི་བྲག་ཕུག་དེ་འོད་མེད་སྐྱོ་དེ་ཕར་ཕྱོགས་ད་ག་རང་ལག་པ་ནང་ལོགས་ལ་ཡ་སངས་རྒྱས་ཀྱི་སྐུ་བརྙན་མཇལ་ཡ་མཇལ་ཡ་འདུག་ཨ་ནི་དེ་ཡི་ལག་པ་གཡོན་ཕྱོགས་ད་ག་རང་ལ་ཡ་ཨ་ནི་དེ་བྲག་ཕུག་གང་མེད་སྐྱོ་ཞིག་བྱེད་ཀྱི་འདུག་ཨ། དེའི་ནང་ལོགས་ལ་ཡ་སངས་རྒྱས་སྒོམ་རྒྱག་བྱས་བཞུགས་རེད་ཟེར་བྱས་ཞུ་ཡ་ཞིག་འདུག་ཕལ་ཆེར་ངལ་གསོ་འདྲ་པོ་སྐྱོན་མེད་ན་བསམ་གྱི་འདུག་དེ་སངས་རྒྱས་ཀྱི་སྐུ་འདྲ་ཡ་མཇལ་གྱི་འདུག་ཨ། གཟིགས་དང་དེ། སྒོམ་རྒྱག་བཞུགས་རྒྱུ་ཅིག་གི་ཨ་དེ་སངས་རྒྱས་ཀྱི་སྐུ་བརྙན་གཞན་པ་མང་པོ་འདུག་དེ་ཡོད་ལ། ད་འདི་ཨ་ནི་བྱ་རྒོད་ཕུང་པོ་རི་གི་ཉེ་འགྲམ་ལ་ཡ་རེད། བྱ་རྒོད་ཕུང་པོ་རི་ལ་ཡ་རྒྱ་གར་སྐད་ཐོག་ནས་གྷི་རིད་ཀུད་ཞེས་བྱས་ཞུ་འདུག་ཨ་ནི་བྱ་རྒོད་ཕུང་པོ་རི་ལ་ཡ་འགྲོ་ཡ་ལ་ཡ་གྱེན་རིང་པོ་ཞེ་པོ་འཛེག་དགོས་འདུག་དེ་གཟིགས་དང་། སྒང་ལ་ཡ་སླེབས་པ་དང་ཨ་ནི་དར་ལྕོག་བཏགས་ཤག་ཇ་པན་དགོན་པ་ཞེས་འདུག་བ། ཕ་གི་འདི་ཇ་པན་དགོན་པ་རེད་ཤག་ཨ་ནི་དེ་སླེབས་པ་དང་ཨ་ནི་གྱེན་འཛེག་ཅིག་བྱེད་ཀྱི་འདུག་ཨ་ནི་འདི་སྒང་ལ་ཡ་ཏག་ཏག་སླེབས་ཐུབ་ཀྱི་འདུག་དེ་ལ་ཡ་ད་ལྟའི་ཆ་ནས་མཆོད་མཇལ་བ་མང་པོ་ཞེ་དྲག་ཕེབས་ཤག་ལུང་པ་འདྲ་མིན་ནས་ཕེབས། མང་པོས་མཆོད་པ་ཕུལ། དེ་ལ་ཡ་ཁ་འདོན་བྱེད་བཞིན་པ་རེད་ཤག་དེ་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོའི་མདོ་གསུངས་རེད་ཟེར་བྱས་ཞུ་གི་འདུག་སྒང་ནས་མར་བལྟས་པ་ཡིན་ན་དངོས་གནས་ཡུལ་ལྗོངས་སྐྱིད་པོ་འདུག་དེ་ལ་ཡ་རྒྱལ་པོའི་ཁབ་ཡང་མིན་ན་རཱཇ་གིར་ཟེར་བྱས་ཞུ་གི་ཡོད་རེད། གཟིགས་དང་ཡུལ་ལྗོངས་ཧ་ལས་པའི་སྐྱིད་པོ་འདུག་བ། འདི་རི་གི་རྩེ་ཏོག་ཅིག་ལ་ཡ་ཆགས་ཡོད་པ་དང་མཉམ་དུ་བྱ་རྒོད་ཀྱི་རིགས་ཝལ་ཅར་ཞུ་ཡ་དེ་འདྲ་པོ་ཡོད་ཙང་དེ་ལ་ཡ་ཝལ་ཅར་སི་པིག་ཡ་ཞུ་གི་འདུག་བ། རྒོད་ཀྱི་རེད་བ། བྱ་རྒོད་ཀྱི་ཨ་ནི་བཟོ་ལྟ་འདྲ་པོ་ཞིག་འདུག་བ། སྒང་སྒང་དེ་ལ་ཡ་ཨ་ཤོ་ཀ་གིས་བཞེངས་པའི་ཡང་མཆོད་རྟེན་ཅིག་ཡོད་རེད་ཟེར་ཞིག་ཞུ་གི་འདུག་འདི་སྒོམ་ཉམས་ལེན་རྒྱག་མཁན་བྱེད་མཁན་དང་མཆོད་མཇལ་བ་མང་པོ་ཕེབས་འདུག་བ། བྱས་ཙང་འདི་ཡར་གྱེན་འཛེག་དགོས་ཡ་དང་མར་གྱེན་འབབ་དགོས་ཡ་ཡོད་དུས་ཙམ་པ་ཏོག་ཙམ་དཀའ་ལས་ཡོད་ས་རེད། དམིགས་བསལ་ལོ་རྒན་པ་དང་སྤུ་གུ་ཆུང་བ་དེ་ཚོ་ལ་ཡ་དཀའ་ལས་ཡོད་ས་རེད། གང་ལྟར་མ་ལྟར་ལམ་ཡག་པོ་ཞེ་དྲག་བཟོས་གནང་ཤག་འདི་ལམ་བཟོ་མཁན་དེ་རྒྱལ་པོ་བིམ་བི་སཱར་རེད་ཟེར་ཞིག་ཞུ་གི་འདུག་ཨ་ནི་རྒྱལ་པོ་བིམ་བི་སཱར་ཁོ་རང་ཡང་གནས་དེ་གཡས་གཡོན་ལ་ཡ་བཙོན་ཁང་ནང་བཅུག་བྱས་ཁོ་རང་བཙོན་ཁང་ཡང་བྱས་ཡ་འདུག་ཁོ་རང་གི་བུ་ཨ་ཇ་ཏ་ཤ་ཏྲུ་ལབ་ཡ་དེ་གིས་ཁོ་རང་བཙོན་ཁང་ནང་བླུགས་རེད་ཟེར་ཞིག་ཞུ་གི་འདུག་སྟབས་མ་ལེགས་པ་ཅིག་ལ་ཡ་ཨ་ནི་རྒྱལ་པོ་བིམ་བི་སཱར་ཨ་ནི་ལྟོགས་ཤི་ཐེབས་བྱས་ཨ་ནི་བཙོན་ཁང་དེའི་ནང་ལོགས་ལ་ཡ་འདས་གྲོངས་ཟེར་བྱས་ཕྱིན་པ་རེད་ཟེར་བྱས་ཞུ་མཁན་འདུག་ཨ་ནི་བཙོན་ཁང་དེ་མཇལ་གྱི་འདུག་ག།